ཚང་མ་ལ། Welcome back to my channel. ཚང་མ་ལ་བཀྲ་ཤིས་བདེ་ལེགས། བསྐྱར་དུ་ངའི་མཐོང་སྲིད་ལ་ཕེབས་ལ་ཡ། ཨ་ནི་ད་ད་རེས་གཟའ་མིག་དམར་ར་ཡ། ཨ་ནི་ད་རིང་གཟའ་མིག་དམར། དེ་ནི་མ་སྤྲོ་ཧེ་ཚོགས་རེད་ཡ། ང་ཚོ་གུ་ཤ་ལ་ཧེ་ཚོགས་རེད། ཨ་ནི་ད་ང་གར་ཞིག་འོ་སམ་ཚང་བ་ཡ། ད་ཉི་མ་ཉི་མ་ལ་ད་བི་ཌི་ཡོ་བི་ལོག་འགྲོ་རྒྱ་ན་ཡག་པོ་རུ་ཞིག་མཐོང་སྲ། ཡིན་ན་ཡང་ཏག་ཏག་ད་ཞིག་རྒྱ་མཐོང་མི་འདུག་ཡ། ག་ཅི་ལབ་ན་ངའི་ཕོན་དེ་སི་ཊོ་རེཇ་ཕུལ་ཆགས་ཕྱིར་ར་ཡ། ཨ་ནི་འདྲ་ཞིག་ཁར་དུས་དུ་ར། ཨ་ནི་ང་ད་རིང་ནི་ཁ་ལོར་ད་ཏིས་ཊ་རའི་བྱས་ཡིན་ར། ཁ་ལོར་ད་ཉི་མ་རེ་རེ་ལ་ཅིག་བཟོས་ཀྱི་ཡ། ང་ར་ག་རེ་བྱེད་ཀྱི་མི་བྱེད་ར། འོ་ནི་ཁྱེད་རང་ཚོ་ལ་སྟོན་བྱེད་ཀྱི་ཡིན། ལགས་སོ། ཚང་མ་ལོ་སྤྲོ་བོ་ཡོང་རེ་བ་ཡོད། ད་དུང་མང་མོ་ཆ་ཞིག་ད་མཐོང་དེ། ད་ལྟ་རང་བཙན་པ་ལུས་རྩལ་རྩེ། ཏིས་རྩེ་དེ་དེ། ཧིབ་ས་ཅི་ཡ། ཨ་ནི་དང་པོ་བི་ཌི་ཡོ་ཤི། དང་པོ་ལ་ད་རིང་བི་ཌི་ཡོ་ཤི་བླུགས། དང་པོ་བི་ཌི་ཡོ་ཤི་བླུགས་ཡོད་ར། དང་པོ་བི་ཌི་ཡོ་བཟོས་ས་ཟླ་བ་གཅིག་བི་ཌི་ཡོ་བཟོས། ཨ་ནི་ད་རིང་ངས་གཟའ་མིག་དམར་ཞོགས་པ་བླུགས་ཡིན་པ། ཁ་ཅི་ལབ་ན། བརྙན་ཐུང་དེ་བཟོས་ལ་ཏིས་ཅིག་འགོར་གྱི་འདུག་ར། འོ་འདི་གི། ལགས་སོ། ཨ་ནི་སྟོན་གྱི་འདུག་ཤི་གོ། ད་ད་རིང་གཟའ་མིག་དམར་ཧེ་རེད་ར། ང་ཚོ་བ་ཅིག་སྦེལ་ཀོབ་པའི་ཀུ་ཤུ་ནང་ལ་ཅིག་ཧེ་ག་འདྲ་ཡོད་མེད་དེ་ངས་ཁྱོད་རང་ཚོ་ལ་མར་སྟོན་གོ། ཨ་ནི་དེ་ནི་ཨ་མ་ང་ཡི་གོ་ལ་ཡོད་ནས་སྟོན་གྱི་འདུག་ཤི་གོ། ཡ་ད་ན་ཇིམ་རྩ་ལས་དེ། ཇིམ་དེ་ཝོག་ཨའུཊ་བྱེད་ས་ཡིན་ར། ད་ལྟ་དེ་ཀ་པལ་གཉིས་འདུག་ར། ཀ་པལ་གཉིས་དེ་ད་ཁོ་རང་གཉིས་འགྲོ་ས་སོ། ད་ད་ངས་དེ་སིགས་པེག་ཆ་ར་ཞིག་ལ་ཆ་ཚོ་ཞིག་ཨ་ནི། ཨ་ན་ཀ་པལ་གཉིས་འགྲོ་ས་ར། ད་ང་ར་གཅིག་པོ་རེད་ཤག་ཨ་མ་དང་ང་གཉིས་གཅིག་པོ་རེད་ཤག་ར། ཁོ་ཚོའི་ནམ་རྒྱུན་རྒྱ་མང་པོ་ཤོར་ལ་ས་འོ་འདི་ད་རིང་ཡང་སླེབས་མི་འདུག་ཁོ་ཚོ་ཆུང་ཆུང་ཞིག་ཆགས་སུ་འགྲོ་ཞིག་སླེབས་ཡོད་ཀྱི་རེད། ལགས་སོ། སྟོན་གྱི་འདུག་ཤི་གོ། སོ་ད་དེ་ད་རིང་དོ་ལོ་འཇུ་བི་རྒྱ་ཁྱི་ཡོད་དེ། ཚ་བ་ས་ཁྲེ་ཨ་མ་ཚ་བ་ཚེ་ཤི་སི་ཡོ། ད་འགྲོ་ཡིན། ཧེ་ལ་འགྲོ་ཡིན་ཨ་མ་ཡིན་ད། བའི། ཨ་དེ་ཀུ་ཤུ་ནང་ཧེ་རེད་དེ། ངན་པ། भैया, तो कितना? प्याज कितना? 50ལ་ཡིན་ཚང་མ། ད་ཉོ་དེ་ཡག་པོ་རེད་འདུག་ད་སབ་ཇི་བཙོང་ས་མང་དྲགས་དེ། སབ་ཇི་མང་དྲགས་ད་གོ་ཉོ་སྒོར་མོ་ཚོ་ལྷ་ཡོད་ད་མཚམས་མཚམས། འདི་ད། ད་འདི་གཙང་གཙང་། ཊོ་མ་ཊོ་ཡག་ཐོག་རེད་འདི་ནང་ལ། གང་ལ་མའོ་ཏིང་ར་འོ་འདི་ཡིན་ཟེར། अच्छा है दाल, ऐसा देता नहीं, अच्छा है दाल। अच्छा, अच्छा। हाँ। एक एक आता है क्या? ད་དེ་མི་ཤེས་ར་མི་འདུག་དེ་དེ་སང་མ་ཡིན་ཅི། དེ་ཉོས་ན་ཡག་ས་རེད། ཙམ་ཞིག་ཉོས་ས་ཡིན། རུམ་ལ་ལོག་འགྲོ་ཡིན། ནང་ལོག་འགྲོ་ཡིན། སྐོར་ར་མང་པོ་བརྒྱབ་ན་ཆུང་འདུག་སྟེ། ཁ་འགྲོ་ཡིན། ཨ་མ་དེ་དང་ཨ་མའི་བི་ཌི་ཡོ་བརྒྱབ་ཏེ། བི་ཌི་ཡོ་ཡག་སེ་རྒྱག་ལོ། བི་ཌི་ཡོ་ཡག་སེ་རྒྱག་པ། రేటు ಜಾಸ್ತಿ. ག་ཚོད་ལ་སོ། అర్ధ కేజీ 40 రూపాయ. అర్ధ 40 కాల్ కేజీ 30. ཀི་ལོ་ཆ་ཉོ་འོ་ནི། ཨ་མ་ལྟ་ད། ད་དེ། ಚೆನ್ನಾಗಿರೋದೇ ಏನು ಮಾಡಿ, ಏನು ದುಡ್ಡು ಬೇಗ, ನಾನು ತಿನ್ನಬೇಕು. ཨོ་ཏག་ཏག་མང་པོ་རོ་སྟེ། ཨོ་ད་དེ། ཁ་ལག་མངགས་ཚར་ཡིན་ར། ད་ལྟ་གྲིན་ལེན་ཌི་རེ་སི་ཊོ་རན་ལ་ཡོད། ཨ་ནི་སབ་ཇི་ཉོས་པ་ར་ཚར་སོང་། ཨ་ནི་ནང་ལ་ཁ་ལག་བཟོ་བ་སོང་ས་ལེ་ཊི་ཆགས་རེད་ཤག་ཨོ་ཆི། ཨ་ནི་ཕྱི་ལོགས་ལ་ས་འགྲོ་ཡིན། ཡ་ཨ་ནི་ཡིད་རྟོན་ནས་ཞུ་གོ་ལ། ད་ལྟ་ང་ཚོ་གྲིན་ལེན་ཌི་རེ་སི་ཊོ་རན་ལ་ཡོད། ཁ་ལག་ཟ་ཉོ་འགྲོ་ཡིན། གྲིན་ལེན་ཌི། དེ་བཞིན་དེ་སྐོར་བ་དེ། ག་རེ་ག་རེ། ག་རེ་ག་རེ་ཧར་ཙ་ལ་ཡུལ་རྩེ་འགྲོ་བྱས་ཅག་ང་རྩེ་ར་ཨ་མ་ཐང་ཆེ་ཤི། རྐང་པ་རྐྱང་ལག་པ་རྐྱང་བྱིན་བསྡད་དོ། ཨ་ཤི་ཡོང་ལ་ཀུན། ངས་དང་པོ་ལ་ངས་ད་ཅི་གཅིག་ལབ་ཙང་དེ་བྱེད་ཡར་ད་ལོ། སང་ཉིན་ནི། སང་ཉིན་ནི་ཁ་ལ་སློག་ཨ་མ། རྒྱ་གར་དེ་ཨིན་ལ་སྟེ། ཨ་མ་གིས་སའི་ཀལ་བཏང་གི་ཡོད། འོ་འདི་མ་བཏང་ལ་ཁོང་ཚོ་ཡ་ཆུ་ལོ་མི་ཨ་ལོ་ཆུ་ལོ། སའི་ཀལ་བཏང་གི་ཡོད། སའི་ཀལ་འོ་འདི་མ་བཏང་ལ་ཟེར་ཡ། ཁྱོ་ག་འདི་ང་ལ་ཚར་གཉིས་ལབ་སོང་ལ་ངས་ལབ་མེད་ལ་ཟེར་ཡ། ཨོ་ཡ་ཡ་ངས་ལབ་དགོས་ལེ་པ། ཨ་ནི་ང་ཚོ་འདི་ནང་ལོགས་ལ་འདི་མ་གཞི་ག་རེ་བཙན་གྱིས་ཡོད་ངེས་མ་གཞི་སྐད་བཏང་དགོས་མ་རེད་ལ་ཟེར། ཨ་མ་ད་ཨེ་འདྲ་ཞིག་ནས་ཁྱོད་རང་མཉམ་དུ་སླེབས་དགོས་ར། འོ་འདི་སྐད་བཏང་དགོས་རེད་ལ་ཟེར་ཡ། ཨ་ནི་ཨེ་འདྲ་ཞིག་ལ་ཨ་ནི་ངས་ལབ་པ། ང་next month་ནི་ཨ་མ་join་བྱེད་རེད་འགྲོ་ལབ་ཡིན་པ། ཨ་ལེ་ཡ་ཡ། ཨེ་ལི་རྩེད་མ་བཅུག་ཟེར་ར། ཨོ་ལེ་མ་རྩེད་མ་ཤེས། སྐད་རྒྱག་ཟེར་ད། ཨ་ཟ། ཇོན་བྱེད་ཀྱི་ཡོད་རེད་ག་ད་བྱེད། དེ་ག་བྱས་ལོག་ཡ་ལངས་ད་སོ་སོ་ལུས་རྩལ་ངས་གཅིག་ལབ་ཟ་གོ་ནི་རྩེད་ན་འགྲིག་གོ། ཨ་འདི་ཡ་མ་རྩེད་ལངས་ཤིག་ཨོ་འདི་རྩེད་ཤོག་སའི་ཀལ་ད་འདི་ཚོ་ད་ག་མི་འདུག་ཁོང་ཚོ་གློག་བིལ་གོང་ཆེན་པོ་བབས་ཀྱི་ཡོད་རེད་ས། ང་འདུག་རྩེད་དང་ཏག་ཏག་ཀྱི་མི་ཨོ་ལེ་ལེ། ཨ་མ་ལེ་མོན་ཇུས་ང་ཡིན་པ། ང་འདི་ག་རེ། མོ་སམ་བི་ཇུས་ང་ཡིན། ཞིམ་པོ་འདུག་ཨ་མ་ཞིག་དང་། ཏྲིས་ཏྲིས་ཡག་པོ། ཁ་ཅིག་ཁ་བསྒྱུར་སོང་། ད་ང་ཚོ་ཁ་ལག་ཟ་ཡིན། ཏན་ཏན་ཏན། ཝའོ་ཞིམ་མདོག་ཁ་ཆེ། ཟ་ཡིན་འགྲོ་སོང་། Yummy, yummy. Biryani. Pushka, pushka. ཟ་ཡིན་འགྲོ་ཡ་ཅོ། ཚ་བའི་གྲོད་ཁོག་ཡོད་དོ། སབ་ཇི། ཡོན་ཆ་ག་རེ་རྒྱག་ཡིན་ལགས་པ། སྟོན་དགོས། ཅོག་ལ་ངོ་ཅིས་གོ་དེ། སྣབས་ཏོ་ཚེ། སྣབས་ཏོ་ཚེ་ནི་ར། ཨ་འདི་རྗེས་ལ། ཕུལ་གོ་བི། ཕུལ་གོ་བི་ལ་སྒོར་མོ་འདིར་བཞག་ཕུལ་གོ་བི་སྒོར་མོ་ཙི་ཏོ། 50་རེད་ཤག་ག་རེ་ཀི་ལོ་གཅིག་50་རེད་ཤག་ར། ཀི་ལོ་ཨ་ད་ཀི་ལོ་ལ་ཡིན་པ་འདི། 50་ལ་སྤྲད་སོང་ར། ཨ་ནི་སྣབས་ཏོ་ཚེ་ལ་སྒོར་མོ་འདིར་བཞག་30། ཆག་ཉོས། དེ། ད་ནི་ཡ་ཆེ་པུ་ཏི་ན། ད་དེ་འཇོག་ཡོད་རེད། ང་ཚོ་འཇོག་ལ་ཡིན་ལས་ལས་མ་དེ། ཨ་ནི་འདི་རྗེས་ལ་ཨ་འདི་ཤ་རེད་ཡ། ཅི་ཀན་དེ་ཅི་ཁ་ལ་ས་ས། ཨ་ནི་ཤ་དེ་ཁྱིལ་ཅན་ཁྱིལ་ཡིན་པ་ཡ། ཨ་འདི་སི་པན་ལྗང་གུ་ཡོད་པ། སི་པན་ལྗང་གུ་དེ་དང་ཞིམ་པོ་ཁ་ཆེ། ཤིང་ཅི་ཤིང་ཅི་འདི་ཁ་ཚ་དོ་དེ་ད་ཐུང་ལ། ཁ་ཚ་བ་ཡོད་རེད་ས་དེ་ཡ། ཨ་འདི། ལིམ་བུ་ལ་ར་གོང་ཆེ་ཁྲེ་ཧོ་ཡ་ཤི་ཀྱང་ལིམ་བུ་ཨེ་འདྲེ་ལྔ་ལ་ར་སྒོར་མོ་20་ར་ཤག་ཞེས་ཛ་ཁྲ། ཨ་ནི་གཅིག་ཏེས་ཡ་ཕི་རིཇ་ཏེས། ཨ་ནི་དེ་ནས་བཙོང་ཀི་ལོ་2་ཉོས་པ། བཙོང་ད་དགོས་ཡ་གལ་ཆེན་པོ་རེད་ད་ཡ། ནང་ཁ་ལག་བཟོ་གོ་ར། ཁ་ལག་ག་རེ་བཟོས་ནས་ད་བཙོང་ཊོ་མེ་ཊོ་ད་མིན་རེད་ད། ཀི་ལོ་2་ཉོས་ཡ། བཙོང་ལ་སྒོར་མོ་འདིར་ཤག་50་50་རེད་ཀི་ལོ་ལ་ར། ཞི་ནམ་གོང་ཆེ་ཁྲེ། ཨ་འདི་ཉོས་ཡིན་བིན། བིན་འདི་ལས་བིན་ག་ཚོད་བཙོང་མ། དེ་ཡ་འདི་ཁ་པེ་ཨ་མ་ཡི་ཁྲོ་ར་སོ་དེ་ངེ་ལ། བིན་འགྲོ་ཤི་ད་ནང་ལོགས་ལ་བན་ཌི་རོ་བན་གིན་བན་གིན་ལ་ཆ་རེ། བན་ཌི་ག་རེ་ཤིང་པི་ཡ་ཤིང་པི། དེ་ལ་སྒོར་མོ་30་30་སྤྲད། ཨེ་འགྲོ་ཤི་ཤི་ད་རྫོགས་སོ་ཡ། དེ་ངས་ཇེ་མི་ག་ཅིག་ང་ན་ཤི་ས་རེ་ཡ། ཨ་དེ་ནས་ཚོང་ཁང་ནས་དེ་ཉོས་པ་དེ་སྣུམ་དག་དེ་ཚོ་ཡ། དེ་ཚོ་སྐོར་རོ་ནང་ནས་སྣུམ་བཟོ་རོགས་ཡ། སྣུམ་དེ་འདྲ་ཉོས་ཡིན། སྣུམ་ཆེན་པོ་ཉོས་མེད་ཨ། གང་ཞིག་ཆེན་པོ་ཉོས་ར། ཡག་མི་འདུག་ཨ་དེ་ཚྭ་ཞིག་ཡིན་པ། ཚྭ། ཨ་ནི་དེ་ག་རེ། ཧལ་དི། ཨ་ནི་ཅི་ཡ་སིཌ་ཉོས་ཡིན། ཅི་ཡ་སིཌ། ཨ་མ་ཡིན་ཞོགས་པ་ལྟ་བུ་བཏུང་ཡ་དེ། ཨ་འདྲ་ཞིག་རེད། ད་འདི་ལ་སྒོར་མོ་566་འགྲོ་སོང་། འདི་ཚང་མ་བསྡོམས་ཡ། ཨ་འདྲ་ཞིག་རེད། ད་ངས་ཁྱེད་རང་ཚོ་ལ་ཡང་བསྐྱར་ཞིག་ལབ་པ་ར། འདི་ངས་བརྙན་ཐུང་ལྟ་ཡོད་རེད་ཡ། བརྙན་ཐུང་ལྟ་མཁན་འདི་ཚོ་ལྟ་ལ། དེ་རིང་ཡོད་ཨ། ཁ་ཚུར་ལོག་པས། དེ་རིང་ཕ་ལ་ཡ་བྱིའུ་སྒོ་ང་གཉིས་དང་འདི་ངས་ལ་ངའི་ཝི་ལོག་ལ་སྟོན་དུས་ཡ། དེ་རིང་རང་ཚ་བོ་ཚ་བོ་ཡ་གཅིག་བཏང་ཤག་གསུམ་ཆ་ཤི་ད་ཀྲོ་ཀྲོ་ཡ་གསུམ་འདུག་ང་ནི་ཡ་སྒོ་ང་གཉིས་མ་ཤི་ཡོད་མ་རེད་བསམ་སོང་ར། སྒོ་ང་གསུམ་བཏང་ཤག་ཡ། ཤི་ན་ཚ་ཁྲལ། ཞོགས་པ་ཡར་ལངས་གཅིག་བཏང་ཡིན་ར། གསུམ་བཏང་ཚར་གསུམ་ལས་ཤི་ཡ། ཞོགས་པ་ཚ་བོ་ཚ་བོ་གཅིག་བཏང་ཤག་ངས་སྟོན་དགོས་ལ། ཨེ་འདྲ་ཞིག་རེད། ད་ཅ་ལག་ཉོ་རྒྱུ་དེ་རེད། ང་ཅིག་ད་ཡ་ཁྱེད་ཚོ་སྟོན་ས་སབ་ཇི་དང་ད་ནང་དེ་ན་ཨེ་འདྲ་འགྲོ་རེད། ད་སབ་ཇི་འགྲོ་ད་ཨེ་འགྲོ་ཉོས་དེ་ད་ཡ་མ་རེད། ལགས་སོ། དེ་རིང་དེ་ཞིག་ཕྱི་ལོགས་ཁ་ལག་ཟ་ཡིན་འགྲོ་ས་ཁ་ཡིན་ལ་ན་སབ་ཕ་ལ་འགྲོ། ཇིམ་ལ་འགྲོ། ཌའི་རེག་ང་སབ་ཇི་ཉོ་འགྲོ་བ། སབ་ཇི་ཉོས་དེ་ཞིག་ལེཊ་ཆགས་ས་དེ་པ་ར་ལ་ར་ཨང་གྲོད་ཁོག་ཡོད་གཏོང་ཡིན་འགྲོ་བྱེད་སེམས་ཕྱི་ལོགས་ཁ་ལག་ཟ་ཞིག་ཡིན་པ་ཨ་མ་ང་ཡིན། ཨོ་ནི་འགྲོ་ཞིག་རེད། ངས་སྟོན་པའི་ཆུ་དེ་ལ་སྟོན། ཨོ་ལ་ཅིག་སྐྱེས་ཡོད་ཀྱ་དེ་ཤི། བེ་དང་ནང་ཀོ་ཀོ་ནཊ་ག་འདྲ་སྐྱེས་དང་ཡག་པོ་དཔེ་སྐྱེས་ཤི་ད། ད་ཡ་རྫ་མ་དུ་ལྷག་དེ་དང་ཟེར་ནས་རྒྱ་གར་ཕྱི་ལས་ར། འདི་ད་དེ་རིང་། གཞན་དེ་སོང་། དེ་རིང་ཚ་བོ་ཚ་བོ་ཅིག་བཏང་ཚར་སྟེ། ང་འདི་བིན་འདི་ཤིང་བི་འདི་ཤི་ད། ཁོ་འདི་ཁ་པེ་ཡིན་པ། འདི་ཁ་པེ་རང་སོས་ཤོག་ཅོག་བཞིན་ཡ། དེ་ངེད་ལ་ཡ་ཁ་པེ་འདི་ཤར་ཟེ་ཡ་འོ་ར་མ་སི་ཁྲོ་འོ་ཏོ་ས་འོ་ཡ། ད་འདི་ད་སེང་ཤོག་པ་སོས་ཡིན་པ། འདྲ་ཤི་ཤི་ད། གཏོང་ས་ངས་བྱིའུ་བསྟན་ས་ཁྱེད་ཚོ་ལ། ད་གར་ཆུ་ཧམ་དུ་བྱིའུ་དེ་ལ་ར། ཨ་མ་དེ་ནི་ཡ་ལི་འོ་ར་མི་འདུག་མཐོང་ཨ་མ་ད་མཐོང་འོ་མ་སོ་ཡ། གང་ཞོགས་པ་སྤུ་གུ་བཏང་ར་སྒོ་ང་བཏང་། དེ་ནི་ལ་ཅི་མ་ལ་ཅི་ལི་འོ་ར་མི་འདུག་སྐད་འགྲོ་ཤི་གོ་ཡ་གོ་དུ་ར་གོང་བང་གེ་ཡོན་གང་ཤི། ལི་མི་འདུག་ཡིན་ཅེ། ཨ་མ་དེ་ཤི་ཡོད་ཟེར། ཨ་འགྲོ་ཤི་ཤི་ད། ཨ་ནི་ཁྱེད་ཚོ་དབང་ཆེ་གི་འདི་ངེད་ལ་ངེད་ཀྱི་ཨིན་སི་ཊ་གྷ་རམ་ལ་དྲི་བ་བསྐུར་ལ་ཡི་ར་ཡ། ཨ་ནི་ཁ་ཤས་ཤིག་དྲི་བ་བསྐུར་ཤག་ང་ལན་གཅིག་རྒྱག་འོ་ར་དེ་རིང་། ཨེ་འགྲོ་ཤི་ལ་ཤི་ད། ཁ་ལ་ལ། Do you have a boyfriend? ལ་ཟེར་ཡ། དགའ་རོགས་ཡོད་པས་ཟེར་ད། ང་ལ་དགའ་རོགས། ཙམ་ཞིག་ང་ད་ལྟ་སོ་ཤལ་མི་ཌི་ཡ་ལ་བཀྲམ་མེད་འདྲ་དམིགས་བསལ་དགའ་བོ་མེད། ཁ་ཆེ་ན་ན་ར་དེ་སང་འགྲོ་ཡ། སོ་ཤལ་མི་ཌི་ཡ་ང་དགའ་བོ་དེ་ཡིན་དེ་ཡིན་ལ་ཨན་ཅི་མིན་སི་ད་ག་ལ་འོར་ད་ཨན་འགྲོ་ད་ཡ་ང་འགྲོ་དགའ་བོ་ཅི་མེད་ཡ། ད་ལའིཕ་མི་ཚེ་གཅིག་ད་རེད་ར། དེ་ཨན་འགྲོ་ཕྱི་དེ་ན་ཡག་པོ་མཐོང་མ་སོང་ཡ། འདྲ་མ་འདྲ་ཨན་འདྲ་སྟོན་ན་ཡག་པོ་མི་འདུག་ང་རང་ག་རེ་སྐྱིད་པོ་ཡོད་འོ་དེ་ངས་ཁྱེད་རང་ཚོ་ལ་མ་སྟོན་གྱི་ཡོད་མ་ཤེས་ར། ཨ་ནི་རྗེས་ལ་སྟོན་གྱི་དེ་ཆེ་བོ་ར། ད་དགའ་བོ་ཁ་ཁྱེད་རང་ཚོ་ལོག་ལྟ་དེ་ད་ར། ཨ་ནི་ག་ལེ་ག་ལེ་ངས་ཁྱེད་རང་ཚོ་ལ་རྗེས་ནས་ང་རང་འདོད་པ་གཅིག་ལི་ར། ད་ག་ལ་ང་རང་ཤེས་དུས་ཚོད་ཅིག་ལི་ར། ངས་ཁྱེད་རང་ཚོ་ལ་ཤེས་འོ་ལ། ངའི་དགའ་བོ་དང་ཚང་མ་ངས་སྟོན་འོ། སྟོན་འོ་མེད་ད་ངས་འདི་ཆེ་བོ། ཨིན་ཊྲོ་ཌིའུ་སི་བྱེད་དགོས་ར། ཡ། ཨ་ནི་འདྲ་ཞིག་རེད། ད་ལྟ་དྲི་བ་མང་པོ་འདུག་ད་ཡ། འདི་ད་ལྟ་ལན་རྒྱག་མེད་ར། བྱས་ནས་ངས་ཀྱི་རྒྱག་གི་ཆོག་ཀྱི་མ་ཀྱི་མ་ལ་བི་ཌིའོ་ཀྱི་མ་ཀྱི་མ་རྒྱག་གི་ཆོག་ཨོ་ཁེ། ཚང་མ་ལོ་ཨེ་འདྲ་ཞིག་རེད་ད་ཡ། ཚེས་པ་ཡོད་ཚོ་ད་མཐོང་གོ་ད་ངོ་ན་གོ་ར། ཞི་ཇ་ལ་ཨེ་འདྲ་དེ་དེ་ནས་ངོ་ན་དེ་ད་ད་གོང་ཅི་སོང་། དེ། ད་དེ་སབ་ཇི་བཟོས་རེད། ཞོགས་པ་བཟོས་པ། ཕ་ལི་མཉམ་ཟ་ད་མཉམ་པར་རེད། ཨ་ཡོ། དེ་རིང་ཆུ་ཚོད་12་དང་15་སྤོ་ཙེ་ཡོ། དེ་རིང་ད་ཇིམ་ནས་མི་མི་འདུག་དེ་རིང་། ཇིམ་ཀ་པལ་བུ་མོ་གཉིས་དེ་འདུག་བུ་ཞིག་དང་བུ་མོ་ཞིག་རེད། འདི་ནས་ང་ཚོ་བུ་མོ་ཁ་ཤས་ཞིག་རེད། འདི་སླེབས་མི་འདུག་རྒྱ་གར་བུ་མོ་ཁ་ཤས་ཞིག་ང་རང་བོད་པ་ར། ལགས་སོ། འདི་འདི་ཆི་གོ་ག་རེ་བྱེད་ཀྱི་མིན་ཤོད་ར་དེ་རིང་། འོ་དེ་ང་འགྲེལ་བཤད་རྒྱག་དྲན་པ་ཅིག་ད་ཅིག་པུ་ཏི་ན་ཞིག་ཏོ་ཡ་ཡོད་ཅོག་དེ་གི་ར་ཡ། པུ་ཏི་ན་ཉོས་ད་པུ་ཏི་ན་གཉིས་ད་ད་ནི་ཡ་ཅིག་ཉོས་པ་ཡ། ཨ་མ་དེ་ཡ་ཚ་ཁ་ཚིག་གི་མ་ལ་ར། ཨ་མ་ཡི་སྒོར་མོ་50། སྒོར་མོ་50་ཕར་སྤྲད་ཤི་ར་ཡ། སྒོར་མོ་50་ཚུ་རང་ཅག་ལོ་ཤི། ད་ཡ་ཅོག་དུ་ར་ཡ། དེ་པ་ར་ལ་ཨ་མ་ཧོ་ཡི་པ་ཚོ་སྐད་བཤད་ཤི་ར། མོ་ཁར་སྤྲད་སྤྲད་འགྲོ་ལ་ཡི་དུ་ར་ཡིན་ཅེ་ཡ། ཨ་ནི་ཨ་མ་ལེན་ཤ་སི་ཡ་ཡ། སྒོར་མོ་50་ཚུར་ལེན་སི་ཡ། སྒོར་མོ་50་ཕར་སྤྲད། སྒོར་མོ་50་ཚུར་རང་ཅག་ལོ་སི། འབྲེལ་བ་ཅེ་མི་དེ་ཧྥི་རི་ར་སི་ད་ང་ཚོ་ལ། ཨ་ཡ་ཅོག་ཨེ་འདྲ་ཞིག་ད་རིང་ཡ་ཡ་ཅོག་ལ་ས་མ་ཡིན། འདི་ནི་ཆོག་ལ། ངས་ཅི་ཀེན་འདི་ཁྱི་ལ་ས། ཁྱི་ལ་སྤྲད་ཤི་ཁྱི་ལེན་པ། ཅིག་ཡིན་སྟོན་ན། ཡ། ཆམ། ཨོབ་ཅམ། ཅམ་ཆེད་དུ་མ་སོང་རེད་སོང་། ཨོ་ད་དེ་ཨ་མ་ཡི་ད་ལྟ་དེ་ཇ་དང་པོབ་ཀོན་ཟ་དེ་ཡོད། ད་འོ་བརྙན་ཐུང་ཅིག་བླུགས་ཡོད་ད་ར། འོ་འདི་སོག་པོ་ཁེ་སུ་ར་ཁ་ཆེ་ན་ན་ཡང་པོ་རོབ་ལེམ་འདུག་སྟེ། ཨ་ནི་ད་འདི་མཉམ་དུ་ལ་དེ་རིང་བླུགས་བཞག་ཡིན་ར། ཁྱོད་རང་ཚོ་འདི་བྱིའུ་འདི་ལ་ག་རེ་འདི་བྱིའུ་རེད། ཁྱོད་རང་ཚོ་འདི་ལ་ར་བྱེད་དོ་གོང་བ་འདི་ག་དུས་ཁ་ཕྱེ་རེད་བྱིའུ་ར། ཨ་ནི། འོ་འདི་ཀོ་མེན་ཊི་རུ་ནང་ལ་ཡིན་འདི་ནང་ལོགས་ལ་ར། ཨ་ནི་བརྙན་ཐུང་འདི་ད་ག་རང་ཙམ་བཞག་ཡིན། ཚང་མ་ལ་སྤྲོ་ཡོང་རེ་བ་ཡོད། བརྙན་ཐུང་ནང་གསར་པ་འགྲོ་བྱེད་ན་ཇི་མི་ཇི་ལའིཀ་ཤེར་ཀོ་མེན་སབ་སི་ཀ་རའིབ་དེ་རུ་གནང་། ཨོ་ཁེ། དེ་རིང་ངེད་ཀྱི་དེ་འདི་ག་རེ་ཡིན་པ་འགྲོ་དེ་ཁྱེད་ཚོ་གེས་བྱེད་ད། ཀོ་མེན་ཊི་ད་ཁྱེད་ཚོ་ཧ་གོ་ཡོད་ཀྱི་རེད། ཨ་ནི་མ་རེད། ཨ་ཆུ། ཨ་ནི་ཡ་ཡ། ཨ་ནི་ཚང་མ་ལོ། See you next video. ཚང་མ་ལོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བི་ཌི་ཡོ་ཐ་ན་ཌི་ལིཊ་ཌི་ལིཊ་ལ་དེ་བྱ། བི་ཌི་ཡོ་ད་ག་རང་ཙམ་བཞག་ཡིན། ལགས་སོ། བཱའི་བཱའི། དེ་ཅིག་སོ། ཨོ་སོ། བཱའི་བཱའི། གོང་སམ་ཅན། ད་ཡང་ཆར་པ་བཏང་སོང་ཅི་སོང་། ཉི་མ་ཤས་ཤིག་ཆར་པ་བཏང་གི། འདི་སོན་པ་དེ། ཁོ་ལ། ཆར་མ་སྐྱེལ་བྱེད་དོ། བཱའི་བཱའི།